བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་27་དང་། ཕྱི་ལོ་2018་ཀྱི་ཟླ་བ་6་པའི་ཚེས་པ་11་རེས་གཟའ་ཟླ་བ་དང་། རེས་གཟའ་ཟླ་བའི་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཏུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌར་ཐུགས་རྗེ་ཆེ་ཞུའི་མཛད་སྒོར་ཕེབས་བཞུགས་གནང་རྒྱུ་ཡིན་པའི་སྐོར། བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བོད་མིའི་དང་སློབ་རུ་ཁག་ལ་ཐོབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཁུལ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཐེངས་འདིར་ཡོ་རོབ་ཀྱི་བྱང་ཕྱོགས་སུ་ཁེལ་བའི་སྦལ་ཏིག་མཚོ་འགྲམ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་དང་ལ་ཊི་ཝི་ཡ་གཉིས་སུ་བདུན་ཕྲག་རྗེས་མའི་གཟའ་ཟླ་བ་བར་དུ། ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་བཅས་ཀྱི་མཛད་འཆར་བསྐྱང་རྒྱུ་རེད་འདུག་དེ་ཡང་ཐོག་མར་ཕྱི་ཚེས་13་ཉིན་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་དུ། ཝིལ་ནི་ཡས་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་ཐོག་ཤེས་ཡོན་སློབ་གསོའི་ནང་དུ་འགྲོ་བ་མིའི་བཟང་པོའི་རིན་ཐང་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་རྒྱུ་དང་། མུ་མཐུད་གྲོང་ཁྱེར་དེའི་ནང་མཛད་འཕྲིན་ཉིན་གཉིས་པར། ཝིལ་ནི་ཡས་བོད་ཁང་གི་གོ་སྒྲིག་ཐོག་བདེ་སྐྱིད་ཀྱི་ཐབས་ཇུས་ཞེས་པའི་བརྗོད་གཞི་ཐོག་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་རེད་འདུག་དེ་རྗེས་ལ་ཊི་ཝི་ཡའི་རྒྱལ་ས་རི་ག་ནང་དུ་ཆིབས་བསྒྱུར་བསྐྱངས་ཏེ། གྲོང་ཁྱེར་དེའི་ནང་ཉིན་གྲངས་གསུམ་གྱི་རིང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་། རྟེན་འབྲེལ་བསྟོད་པ་རྡོ་རྗེ་གཅོད་པ་བཅས་ཀྱི་བཀའ་ཆོས་སྩལ་རྒྱུ་དང་། ཉིན་མཐའ་མར་འཇམ་པའི་དབྱངས་ཀྱི་རྗེས་གནང་བཅས་བཀའ་དྲིན་སྩལ་རྒྱུ་རེད་འདུག་རྒྱལ་ས་རི་ག་ནང་གི་ཆོས་འབྲེལ་མཛད་འཆར་དེ་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ལ་ཊི་ཝི་ཡ་བོད་སྐྱོབ་ཚོགས་པ་མོ་སི་ཀོ་བོད་ཀྱི་ཐེབས་རྩ་བཅས་ནས་མཉམ་རུབ་ཀྱིས་གོ་སྒྲིག་ཞུས་པ་ཞིག་རེད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་ཡོ་རོབ་ཁུལ་ལ་ཆིབས་བསྒྱུར་མ་བསྐྱངས་གོང་རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ། ཨ་རི་དང་ཨོ་སི་ཀྲེ་ལི་ཡ། ཡོ་རོབ། རྒྱ་གར་སོགས་ཕྱི་རྒྱལ་བ་མི་གྲངས་3000་ཙམ་ལ་མཇལ་ཁ་བསྩལ་བ་མ་ཟད། མཇལ་བཅར་བ་རྣམས་ཀྱིས་དེང་དུས་སེམས་ཁམས་རིག་པ་དང་། ནང་ཆོས་ཟུང་འབྲེལ་ཡོང་ཐུབ་མིན་སྐོར་གྱི་དྲི་བ་སོགས་ཞུས་པར་བཀའ་ལན་ཞིབ་རྒྱས་བསྩལ་ཡོད་པ་རེད། All our knowledge, these sort of philosophical views and the psychology and the logic, all these come from India. We learned from Indian teacher. Their writing we study. I think we really feel proud. All these difficult texts, all translated into Tibetan and very precisely, as I mentioned briefly, like that. དེ་བཞིན་༸གོང་ས་མཆོག་གིས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་གལ་ཆེ་ཚུལ་དང་། རྒྱལ་ཁབ་དང་མི་རིགས་ཆོས་ལུགས་མི་འདྲ་བ་ཡོད་པ་དེ་དག་རིམ་པ་གཉིས་པའི་གནས་སྟངས་ཡིན་པ་ལས། གཞི་རྩའི་འགྲོ་བ་མི་རིགས་ཡོངས་རྫོགས་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཆགས་ཡོད་པར་བརྟེན། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་སོགས་བཀའ་སློབ་སྩལ་འདུག Basically, we all same human being. Mentally, emotionally, physically, we are same. So now, that's the only way is to try to promote the sense of oneness of 7 billion human being, and develop genuine sense of brotherhood, sisterhood, entire 7 billion human being. ད་དུང་དེ་ཉིན་རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་ཐའི་ལེན་ནང་པའི་དགེ་འདུན་པ་150་ཙམ་ལ་མཇལ་ཁ་བསྩལ་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་འདུན་པ་རྣམས་དང་ལྷན་དུ་ཉིན་གུང་ལྗགས་སྨིན་ཡང་ལྷན་བཞེས་མཛད་འདུག་དེ་བཞིན་ཁ་སང་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཡུལ་དེར་མཛད་འཆར་གྱི་གཙོ་བོ་རྒྱལ་ས་ཨོ་ཊ་ཝ་ནང་དུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། ཁེ་ན་ཌ་བོད་རིགས་ཚོགས་པ་བཅས་ཟུང་འབྲེལ་ཐོག་གོ་སྒྲིག་གནང་གཏན་འཁེལ་བའི་ཁེ་ན་ཌ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་མཛད་སྒོར་གཙོ་བཞུགས་གནང་གི་ཡོད་པ་རེད། དེ་བཞིན་མཛད་སྒོ་དེའི་ཐོག་བཞུགས་སྒར་རྡ་རམ་ས་ལ་ནས་ཆེད་ཕེབས་སྤྱི་འཐུས་བཞི་དང་། བྱང་ཨ་རིའི་སྤྱི་འཐུས་གཉིས་བཅས་ཕེབས་བཞུགས་གནང་རྒྱུ་རེད་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ནས་ཁེ་ན་ཌའི་ནང་དུ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཙམ་མིན་པར། བོད་དོན་ཞུ་གཏུག་དང་ཁེ་ན་ཌ་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་བཅས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་རྒྱུ་བཅས་ཉིན་གྲངས་ལྔ་རིང་ལ་མཛད་འཆར་བསྐྱང་རྒྱུ་རེད་འདུག་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་གྱི་རྒྱལ་ཁ་དེ་བོད་མིའི་དང་སློབ་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ནས་2018་ལོ་འདི་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལས་རིམ་འདིའི་ཆ་ཤས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ། ཟླ་བ་འདིའི་ཚེས་པ་ ཚེས་1་ནས་10་བར་དུ་ཉིན་གྲངས་10འི་རིང་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་གོ་སྒྲིག་གནང་བ་ཞིག་རེད། དེ་ཉིན་རྐང་སྤོལ་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་བདེ་སྐྱིད་གླིང་ས་གནས་གཞོན་ནུ་རུ་ཁག་དང་བོད་མིའི་དྭང་སློབ་རུ་ཁག་གཉིས་བར་རྐང་སྤོལ་རྩེད་འགྲན་མཐའ་མ་དེ་གནང་བའི་སྐབས་སུ། བདེ་སྐྱིད་གླིང་རུ་ཁག་གིས་སྤོ་ལོ་1་དང་དྭང་སློབ་རུ་ཁག་གིས་སྤོ་ལོ་2་བཅས་བླུགས་ཏེ། མཐའ་མའི་རྒྱལ་ཁ་དེ་དྭང་སློབ་རུ་ཁག་ལ་ཐོབ་ཡོད་པ་རེད། རྩེད་འགྲན་ཨང་དང་པོ་ལོན་མཁན་ལ་བྱ་དགའ་བུམ་པ་དང་ཧིན་སྒོར་100000་དང་། ཨང་གཉིས་པར་བུམ་པ་དང་ཧིན་སྒོར་50000་བཅས་གནང་འདུག་ད་ལན་རྩེད་འགྲན་ནང་ཁྱོན་སྤོ་ལོ་བདུན་བླུགས་ཏེ། རྩེད་འགྲན་པ་ཡག་ཤོས་ཀྱི་བྱ་དགའ་དེ་དམག་མི་རུ་ཁག་གི་བསྟན་འཛིན་འཕྲིན་ལས་ལགས་སུ་ཐོབ་པ་དང་། སྒོ་སྲུང་ངམ་གོལ་ཀི་པར་ཡག་ཤོས་ཀྱི་བྱ་དགའ་དེ་བདེ་སྐྱིད་གླིང་རུ་ཁག་གི་སངས་རྒྱས་མཁར་ལགས་ལ་ཐོབ་འདུག་གཞི་རྩའི་རྐང་སྤོལ་རྩེད་འགྲན་འདིའི་ནང་རྒྱ་གར་བྱང་ཕྱོགས་ནས་ལྡི་ལི་དང་ལྡེ་ར་ལྡུན། ཅན་དི་གར། མ་ན་ལི། སྦིར་ཅོང་ཏ་ར། སིམ་ལ་བཅས་དང་། བྱང་ཤར་ཁུལ་ནས་ཏི་ཛུ། ལྷོ་ཕྱོགས་ནས་མོན་གྷོ་དང་སྦེང་ལོར་སོགས། བོད་མི་གནས་སྡོད་ས་གནས་ཁག་འདྲ་མིན་ནས་རྐང་སྤོལ་རུ་ཁག་ཁྱོན་16་མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།